བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུ་བཞུགས་སྤྱི་འཐུས་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་བཀའ་བློན་རྣམ་པ་ལྷན་བཞུགས་ཐོག་འདས་པའི་ཉིན་གྲངས་དགུའི་རིང་གྲོས་ཚོགས་ཚོགས་དུས་གཉིས་པ་དེ་ཚོགས་ཡོད་པ་ལྟར། དེ་རིང་ལས་རིམ་ཡོངས་སུ་མཇུག་སྒྲིལ་གནང་ཡོད་པ་རེད། དེ་རིང་ལས་ཉིན་མཐའ་མའི་སྐབས། ཉེ་སྔོན་ལས་ཉིན་གཉིས་པའི་སྐབས་བཀའ་ཤག་གི་གསལ་བཤད་ཐོག་བགྲོ་གླེང་གནང་སྐབས། སྤྱི་འཐུས་ཁག་ཅིག་གིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་གོང་ས་མཆོག་གི་སྐུ་བཅར་དང་ཆབ་སྲིད་སྐོར། དེ་བཞིན་འཛིན་སྐྱོང་དང་འབྲེལ་བའི་དྲི་བ་མང་དག་ཕེབས་ཡོད་པའི་ཐོག་ལ་བཀའ་ཤག་གིས་ལན་འདེབས་གསལ་བཤད་གནང་སོང་བ་དང་། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐོར་དང་འབྲེལ། གང་ཉིད་མཆོག་ནས་ང་ཚོར་ཧ་ཅང་གི་བཀའ་དྲིན་ཆེན་པོ་ཆགས་ཡོད་པ་རྒྱལ་བའི་བཀའ་དྲིན་རྗེས་དྲན་དང་སྦྲགས། འཛིན་སྐྱོང་ངོས་ནས་གང་ཉིད་མཆོག་གི་སྐུ་ཕྱྭའི་གནད་དོན་དེ་ནི་གལ་ཆེ་ཤོས་སུ་ངོས་འཛིན་གནང་གི་ཡོད་སྐོར་གསུངས་གནང་སོང་བ་དང་། ལྷག་པར་དུ་རྒྱལ་བའི་སྐུ་ཕྱྭའི་ཐད་ནས་ད་བར་རྒྱ་གར་དབུས་དང་མངའ་སྡེའི་གཞུང་ནས་མཐུན་འགྱུར་སྔར་ལྷག་སྦྱར་དང་སྦྱོར་མུས་ཡིན་པར་ཐུགས་རྗེ་ཆེ་ཞུ་ཡང་གསུངས་གནང་སོང་། དེ་དང་འབྲེལ་བའི་ཐོག་ནས་ད་གོང་ས་མཆོག་བཀའ་དྲིན་ཧ་ལས་པའི་བཀའ་དྲིན་ཆེན་པོ་ཞིག་རེད། དེ་གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དགོངས་ཚུལ་གསུངས་གནང་སོང་། དེ་གའི་ཚང་མ་དུས་རྟག་ཏུ་གསུང་ཡག་གལ་ཆེན་པོ་ཞིག་རེད། ང་ཚོ་ལ་དྲན་གསོ་ཡོང་དགོས་ཀྱི་ཡོད་རེད། ང་ཚོས་མ་འགྲིག་པ་ཡིན་ན་འགྲིག་གི་མི་འདུག་གསུང་ཡག་གལ་ཆེན་པོ་ཞིག་རེད། སྐུ་ཕྱྭ་དེ་ང་ཚོ་གལ་ཆེ་ཤོས་བརྩི་གི་ཡོད། ད་དུང་སྲིད་སྐྱོང་མཆོག་གིས་བོད་རྒྱ་འབྲེལ་མོལ་དང་སྐུ་ཚབ་བསྐོ་གཞག་སྐོར། རྒྱ་ནག་ནང་གི་འགོ་ཁྲིད་འཕོ་འགྱུར་དང་རྒྱལ་སྤྱིའི་འགྱུར་འགྲོས། རྒྱ་གར་ནང་གི་བོད་མི་ཚོས་རྒྱ་གར་མི་སེར་ལག་དེབ་བཟོ་མིན་ཐད་བཀའ་ཤག་གི་བཞེངས་ཕྱོགས་སྐོར་ཡང་གསུངས་གནང་སོང་བ་མ་ཟད། ཁྱད་པར་དུ་བཀའ་ཤག་ནས་བོད་དོན་ལས་འགུལ་སྤེལ་མཁན་ཚོར་མཐུན་འགྱུར་དང་རྒྱབ་སྐྱོར་ཞུ་ཕྱོགས་སྐོར་ལ་དྲི་བ་ཕེབས་པའི་ཐད། སྲིད་སྐྱོང་མཆོག་ནས་འཛིན་སྐྱོང་གི་ལམ་སྟོན་གཙོ་བོ་གསུམ་ཡོད་པ་དཔེ་མཚོན་དང་འབྲེལ་ནས་ཞིབ་ནན་གསུངས་གནང་སོང་། 2005ལོ་ལ་བཀའ་ཤག་གིས་ཁོར་ཡུག་བསྐྲུན་དགོས་རེད་ཟེར་ཡ་དེ། ཁོར་ཡུག་བསྐྲུན་དགོས་རེད་ཟེར་བ་དེ་གོ་གནས་ཐད་བྱས། ང་རྒྱ་གར་མི་སྣ་ཐུག་མྱོང་། 2011ལོ་ལ་ང་ཇ་ཝ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་འགྲོ་བའི་སྐབས་ལ་ཨ་ནི་སློབ་དཔོན་ཆེན་པོ་གཅིག་གིས། ཨ་ནི། ད་ང་ཚོ་ལས་འགུལ་སྤེལ་ན་འགྲིག་གི་རེད་མ་ཐོན་ན་འགྲིག་གི་རེད་པས། ཁ་སང་སྔོན་མ་ཁོར་ཡུག་བསྐྲུན་དགོས་རེད་ཟེར་སོང་བ། ངེད་ཅག་སྦྲ་སེལ་སི་ཕྱི་རྒྱལ་མི་ཞིག་ཐུག་སོང་། ད་ང་ཚོ་ཕི་རི་ཊི་བེཊ་ལ་ཅིག་སྐད་འབོད་རྒྱག་ན་འགྲིག་གི་རེད་པས། ཁོར་ཡུག་བསྐྲུན་དགོས་མ་རེད་པས། ད་ལྟ་ཡིན་ནའི་འདི་ཞུས་ཏེ་འདུག་སྤྱི་ཚོགས་ནང་ལ་ཡོད་པ་འདྲ། འདི་སོང་འདི་གསལ་པོ་དང་པོ་བཟོ་ཡ་དེ་ག་རེ་ཡིན་ཟེར་ན། 2005ལོ་ལ་བཀའ་ཤག་ནས་ཁོར་ཡུག་བསྐྲུན་དགོས་རེད་གསུངས་འདུག་སྟེ། 2008ལོ་ལ་ཁོར་ཡུག་བསྐྲུན་དགོས་རེད་ཟེར་ཏེ་ཕྱིར་འཐེན་བྱས་ཚར་བཞག་ཁོར་ཡུག་བསྐྲུན་དགོས་རེད་ཟེར་ཏེ་མི་འདུག་དེ་སྔ་བཀའ་ཤག་མི་འདུག་ད་ལྟའི་བཀའ་ཤག་མེད། འདི་སོང་ཙང་ཁོར་ཡུག་བསྐྲུན་དགོས་རེད་ཟེར་བྱས་འདི་ལག་པ་ཕྱིས་བྱས་ལས་འགུལ་མ་སྤེལ་བ་བཟོ་འདྲ་བྱེད་ཀྱི་ཡོད་པ་ཡིན་ན་སུས་གནང་གི་ཡོད་པ་འགྲིག་གི་ཡོད་མ་རེད། ལས་འགུལ་སྤེལ་ཆོག་གི་ཡོད་རེད། ད་བཀའ་ཤག་ཐོག་ནས་ལས་འགུལ་ག་འདྲས་སྤེལ་དགོས་རེད་ཟེར་དེ་རེད། ད་དེའི་དོན་ཚན་གཉིས་པ་དེ། ལས་འགུལ་ག་འདྲས་སྤེལ་དགོས་རེད་ཟེར་ན། ད་གཞི་རྩའི་ད་སོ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 ་ག་འདྲས་སྤེལ་ན་སོ་སོ་འདོད་པ་དེ་ནས་ཡང་ལམ་སྟོན་ག་རེ་ཟེར་ན། ཞི་བའི་ཐོག་ནས་ཁྲིམས་མཐུན་ཆེ་མཐོང་ལྡན་པ་གསུམ་སྤེལ་དགོས་རེད། ཞི་བའི་ཐོག་ནས་ཁྲིམས་མཐུན་ཆེ་མཐོང་ལྡན་པ་གསུམ་འདི་གཞི་བཟུང་སྤེལ་དགོས་རེད། འཚེ་མེད་ཞི་བའི་ལམ་ཐོག་འགྲོ་གི་ཡོད་ཙང་ཞི་བའི་ལམ་ཐོག་སྤེལ་དགོས་ཀྱི་རེད། རྒྱ་གར་ཡིན་ནའི་རེད། ཨ་རི་ཡིན་པའི་ཁྲིམས་མཐུན་དགོས་ཀྱི་རེད། དཔེར་ན། ནིའུ་ཡོག་ལ་བྱུང་གི་རེད། ཕལ་ཆེར་སུའུ་ཙི་ལན་འདས་པ་བྱུང་ཡོད་ས་ཡོད། ཁྲིམས་མཐུན་ཐོག་ནས་མ་བྱས་པ་ཡིན་ན། སྔོན་མ་ཡིན་ན་ནིའུ་ཡོག་ཡིན་པ་ཡིན་རྒྱ་མི་གཞུང་ཚབ་མདུན་རང་ལ་སྐད་འབོད་རྒྱག་འགྲོ་ཆོག་གི་རེད། ཡིན་ནའི་བོད་པ་འགའ་ཤས་ཅིག་རྡོ་གཞུས་བྱས་རྒྱ་མི་གཞུང་ཚབ་ཤེལ་སྒོ་བཅག་པ་རེད། ད་དེ་དུས་ཁོ་རང་བློ་ད་བདེ་པོ་ཆགས་ཡོད་འགྲོ། དེ་ནས་ཕར་ཕུད་བྱས་ལམ་ཁ་གི་ཕར་ཕྱོགས་ལ་ཕུད་བཞག་རེད། ད་ཁྱེད་རང་ཁྲིམས་འགལ་བྱེད་ཀྱི་འདུག་ཟེར་བྱས། ད་སྐད་འབོད་རྒྱག་ན་རྒྱ་ནག་རྒྱ་མི་གཞུང་ཚབ་དཀྱིལ་ལ་མོ་ཊ་ཕར་ཚུར་འགྲོ་གི་ཡོད་དུས་གོ་གི་ཡོད་མེད་གང་ཤེས། སྔོན་མ་བས་གོ་གི་ཡོད་རེད་པ་ད། འདི་སོང་ཙང་ཁྲིམས་མཐུན་བྱེད་དགོས་རེད་ཟེར་དེར་ནུས་པ་ལྡན་པ། ཆེ་མཐོང་ལྡན་པ་ཟེར་ན་ག་རེ་ཟེར་དགོས་རེད་ལབ་ཡོང་དུས། ང་ཚོས་རྩོད་ཡ་དེ་ད་ག་རང་རེད་པ། མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཀྱི་ཡོད། ང་ཚོར་ཆེ་མཐོང་དགོས་ཡོད། ཆེ་མཐོང་ནང་ལ་དམངས་གཙོ། རང་དབང་། འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་ཐོབ་ཐང་འདི་གའི་ཚང་མ་དགོས་ཡོད་ཟེར། ང་ཚོ་ཆེ་མཐོང་དགོས་ཡོད་ཟེར་གྱི་ཡོད་རེད། དེ་སོང་ལས་འགུལ་ཡིན་ན་ཆེ་མཐོང་ལྡན་པ་སྤེལ་ཡོད་ཟེར། སྔོན་མ་གྷན་དྷི་ཇི་ཡིན་པ་ཡིན་ནའི་ས་ཏྱ་གྷ་ར་ལ་ཨ་ནི་སོལ་མར་ཆི་འདི་གའི་སྤེལ་བའི་སྐབས་ལ་ཡིན་ནའི་ཀུར་ཏ་པའི་ཇ་མ་གཙང་མ་གཙང་རྐྱང་གོན་བྱས། ཊོ་པི་གོན་བྱས་ཆེ་མཐོང་ལྡན་པའི་ལས་འགུལ་སྤེལ་དགོས་རེད། ཨ་རི་ལ་ཡིན་ནའི་སི་ཝིལ་རའིཊ་སི་མུབ་མེན་ཊི་ཡིན་པ་ནི་སུཊ་བུཊ་ཊའི་གོན་བྱས། གཟའ་ཉི་མ་ལ་ལས་འགུལ་སྤེལ་བའི་སྐབས་ལ་ཆེ་མཐོང་ལྡན་པའི་ལས་འགུལ་སྤེལ། གང་ཟེར་ན་ང་ཚོ་ཆེ་མཐོང་ལྡན་པ་མི་རེད་བ། ང་ཚོ་ཆེ་མཐོང་དགོས་ཡོད་ཅེས་རྩོད་དགོས་རེད་བ། རང་ལངས་ཆང་ལངས་བྱས་པ་ཡིན་ན་འགྲིག་གི་མ་རེད། ཆེ་མཐོང་ལྡན་པ་ལ་ག་རེ་ཡིན་ཟེར་དགོས་ཡོད་ཟེར་ན། ང་ཚོ་བཀའ་ཤག་ལམ་སྟོན་ཅིག་ཡོད་རེད། རྒྱ་མི་རྒྱལ་དར་མེ་ར་བཏང་བ་བཟོ་འདྲ་བྱས་ན་འགྲིག་གི་མ་རེད། དེ་རྒྱ་ནག་དང་རྒྱ་མི་རིགས་ལ་ཆེ་མཐོང་གནོད་གི་རེད། ཡིན་ན་ཡང་རྒྱ་ནག་གི་རྒྱལ་དར་འཁྱེར་ནའི་འགྲིག་གི་མ་རེད། ཡང་འགའ་ཤས་དབུ་མའི་ལམ་གོ་རྟོགས་སྤེལ་ཅིག་ད་ང་ཚོ་དབུ་མའི་ལམ་ཟེར་དུས་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་ཡོད། འདི་སོང་ཙང་རྒྱ་ནག་རྒྱལ་དར་ད་ལྟ་རང་འཁྱེར་ན་འདི་མ་རེད། ད་དང་པོ་བཀའ་མོལ་གནང་དགོས་ཀྱི་རེད། མིང་དོན་མཚུངས་པའི་རང་སྐྱོང་རག་དགོས་ཀྱི་རེད། རག་ཚར་བའི་རྗེས་སུ་སྐད་ཆ་བཤད་ཡ་རེད་མ་གཏོགས། དང་པོ་རང་ནས་ཨ་ནི་ཡང་རྒྱ་མི་ལ་མགོ་བཏགས་ཟེར་གྱི་ཡོད་མ་རེད། ད་དབུ་མའི་ལམ་ཟེར་དུས་རྒྱ་མི་ལ་མགོ་བཏགས་མཁན་མ་རེད་ད། རྒྱལ་དར་མེ་ར་བཏང་ན་ཡང་འགྲིག་གི་མ་རེད། རྒྱལ་དར་འཁྱེར་ན་ཡང་འགྲིག་གི་མ་རེད། ཆེ་མཐོང་ལྡན་པ་ཟེར་ཡོང་དུས་ཨ་ནི་ང་རང་ཚོ་རྒྱལ་དར་འཁྱེར་ཡ་ཡོད་རེད། ང་རང་ཚོ་སྐད་འབོད་རྒྱག་ཡ་རེད། ཆེ་མཐོང་ལྡན་པ་སྤེལ་ཤོག་ཟེར་འདི་རེད། ལེའུ་གཉིས་པ་བྱས། གསུམ་པ་འདི་ད་ ལས་འགུལ་སུས་སྤེལ་བ་ཡིན་ནའི་འདི་ལ་ད་བཀའ་ཤག་རོགས་དངུལ་གནང་གི་རེད་པས། མཐུན་རྐྱེན་སྦྱར་གྱི་ཡིན་གསུངས་སོང་ཟེར་ཏེ། མཐུན་རྐྱེན་སྦྱར་གྱི་ཡིན་ཟེར་ཏེ་ངས་གྲོས་ཚོགས་ར་བ་ནང་ལ་གྲོས་ཚོགས་འཐུས་མི་ཚོར་ཞུ་གི་ཡོད་རེད། རྣམ་པ་ཚོ་གིས་གཞུང་འབྲེལ་གྱི་ལས་འགུལ་སྤེལ་བ་ཡིན་ན། གཞུང་འབྲེལ་དངུལ་རྩིས་བརྒྱུད་ཅིག་མཐུན་རྐྱེན་སྦྱར་གྱི་ཡིན་ཟེར་གྱི་ཡོད་རེད་མ་གཏོགས་ཅིག་པའི་གྲོས་ཚོགས་ར་བ་བརྒྱུད་ཅིག་འཛམ་གླིང་ནང་སུས་ལས་འགུལ་སྤེལ་མཐུན་རྐྱེན་སྦྱར་གྱི་ཡིན་ཟེར་གྱི་ཡོད་མ་རེད་ད། གཞན་ཡང་སྲིད་སྐྱོང་མཆོག་ནས་སྤྱི་འཐུས་འགའ་ཞིག་གིས་བཀའ་ཤག་ནས་བོད་ནས་ཕེབས་མཁན་གསར་འབྱོར་བ་ཚོར་འཕྲད་བཞིན་པའི་དཀའ་ངལ་ལ་གཟིགས་རྟོག་གནང་གལ་ཡིན་པ་གསུང་མཁན་རྣམས་ལ་གསལ་བཤད་གནང་སྐབས། འཛིན་སྐྱོང་ནས་གསར་འབྱོར་དང་རྙིང་འབྱོར་དབྱེ་བ་མ་ཕྱེ་བར། བོད་མི་སུ་ལ་དཀའ་ངལ་འཕྲད་ཀྱང་གཅིག་མཚུངས་ཀྱི་ཐོག་ནས་སེལ་ཐབས་གནང་གི་ཡོད་པ་ཞིབ་ཚགས་གསུངས་གནང་སོང་། ཡང་འགའ་ཤས་འདི་འདྲ་གསུངས་འདུག་འགའ་ཤས་གསར་འབྱོར་ཚོ་ལས་ཀ་ག་རེ་བྱས་ཡ་རེད། ཐ་ལི་སྤྲོད་ཡ་རེད། ཧ་ཡང་སྤྲོད་ཡ་རེད། འདི་མ་རེད་ད། གཞིས་ཆགས་ཡོད་མཁན་གཞོན་སྐྱེས་ཐ་ལི་སྤྲོད་མཁན་ཧ་ཡང་སྤྲོད་མཁན་ཡོད་རེད་ད། ཁང་པ་ཡོད་མ་རེད། ཁང་གླ་སྤྲད་བསྡད་མཁན་ཡོད་རེད་ཟེར་གྱི་འདུག་ཡིན་ད་ཡིན། གཞིས་ཆགས་ནས་ཡིན་པ་ཡིན་ནའི་ཁང་གླ་སྤྲད་མཁན་མང་པོ་ཡོད་རེད་ད། ང་ཚོའི་བཀའ་ཤག་ལྟ་སྟངས་འདི་གསར་འབྱོར་རྙིང་འབྱོར་བྱས་བྱས་གཞི་རྩའི་ཤེས་ཀྱི་ཡོད་རེད་མ་གཏོགས། བོད་པ་སྤྱི་ཡོངས་ལ་ཐ་ལི་སྤྲོད་མཁན་གཞིས་ཆགས་ནང་ལ་ཡོད་རེད། གསར་འབྱོར་ནང་ལ་ཡོད་རེད། ཨ་ནི་སློབ་སྦྱོང་ཡག་པོ་བྱས་བྱས་སྤྱི་འཐུས་ནང་ལ་ཕེབས་མཁན་ཡོད་རེད། བཀའ་བློན་ནང་ལ་ཕེབས་མཁན་ཡོད་རེད། དྲུང་ཆེ་ནང་ལ་ཕེབས་མཁན་ཡོད་རེད། གསར་འབྱོར་རྙིང་འབྱོར་ཚང་མ་ཡོད་རེད། སྤྱི་ཚོགས་བོད་པ་སྤྱི་ཡིན་པའི་ཆ་ནས་དཀའ་ངལ་ཡོད་པ་དེ་དཀའ་ངལ་སེལ་ཐབས་ཆེད་དུ་འགྲོ་བསྡད་ཀྱི་ཡོད། དེ་སོང་ཙང་ཨ་ནི་ང་ཚོ་གཞིས་ཆགས་རེད། ས་ཆ་མཐུན་རྐྱེན་བྱས་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་དངོས་གནས་རང་ད་ག་སྤོབས་པ་ཡོད་ཞུས་ན་འགྲིག་གི་མ་རེད་དེ། ང་འགྱོད་པ་མེད། བཀའ་ཤག་སྐབས་14་15་ཐོག་ནས་གསར་འབྱོར་ཚོ་ལ་ཡིན་ནའི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད། སེམས་ཁྲལ་བྱེད་ཀྱི་ཡོད། དཀའ་ལས་རྒྱག་གི་ཡོད། གྲུབ་འབྲས་ཡིན་ནའི་ཕྲ་ལ་ཕྲན་བུ་སྨིན་གྱི་ཡོད་བསམ་གྱི་ཡོད། གཞན་མ་གཏོགས་ཅིག་2010་ལ་སྒོ་བརྒྱབ་ཤག་ད་ག་རང་སྒོ་བརྒྱབ་བསྡད་བཞག་པ་ཡིན་པ་ཡིན་ན་ཐག་གཅོད་བྱས་ཚར་རྒྱུ་རེད། སྟབས་བདེ་ཤོས་འདི་རེད། ཡང་ཀུ་རེ་ཅིག་འདི་འདྲས་གསུངས་སོང་། ཡིན་གཅིག་མིན་གཅིག་རྡ་རམ་ས་ལ་བསྡད་དགོས་ཀྱི་འདུག་རྡ་རམ་ས་ལ་བསྡད་ན་སེམས་ཏིས་སྐྱིད་པོ་ཡོང་གི་རེད། གཞིས་ཆགས་ཁག་ལ་འགྲོ་ཐུབ་ཀྱི་མ་རེད་གསུངས། དེ་མ་རེད། བེ་ལ་ཀུ་པི་ལ་ཡི་གསར་འབྱོར་འདུག་མོན་གྷོ་ལ་ཡི་གསར་འབྱོར་འདུག་ཧུན་སུར་ལ་ཡི་གསར་འབྱོར་འདུག་ཀོ་ལེ་གྷལ་ལ་ཡི་གསར་འབྱོར་འདུག་ག་པར་ཞིག་ནས་གསར་འབྱོར་འགྲོ་ཐུབ་ཀྱི་འདུག་གཞིས་ཆགས་འགྲོ་མཁན་ཡིན་ན། ད་ཡང་རྡ་རམ་ས་ལ་རང་བསྡད་ཀྱི་སེམས་པ་ཏིས་སྐྱིད་པོ་ཡོང་གི་ཡོད་པ་ཡིན་ན་ཡང་ཕྱི་རྒྱལ་འགྲོ་ཡ་རག་པ་ཡིན་ན་ཡང་ཏག་ཤ་རེ་འགྲོ་ཤག་གི་འདུག་ཆབ་སྲིད་བཙོན་ཟུར་ཞུས་པ་ནང་བཞིན་རེད། ག་ཚོད་སྔོན་མ་ང་ཚོ་ལས་གཞི་ཞིག་སྤེལ་བ་རེད། རཱཇ་པུར་ལ་ས་ཆ་ཞིག་ཉོས་ཁང་པ་བརྒྱབ་ན་ཆབ་སྲིད་བཙོན་ཟུར་ཧ་ལས་པའི་སྐུ་ལས་བསྐྱོན་པ་རེད། ཁོ་རང་ཚོ་ལ་བཞུགས་ཡ་ཆེད་དུ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་དུས་སྒང་ལ་ག་པར་ག་པར་བཞུགས་སྒར་རྡ་རམ་ས་ལ་ཐག་རིང་པོ་མ་ཕེབས་རོགས་གྱིས། རེད་ད། ང་ཚོ་གོང་ས་མཆོག་ཉེ་འགྲམ་ལ་བསྡད་དགོས་ཀྱི་ཡོད། བོད་ནས་དཀའ་ལས་བརྒྱབ་ནས་སླེབས་ཡིན་ཟེར་དུས་ང་རྒྱ་གར་ནས་འཚར་ལོངས་བྱེད་རྒྱུ་ཡིན་ཙང་ཧ་གོ་གོ་མ། བོད་ནས་མི་གིས་འདི་འདྲས་གསུངས་ཡོང་དུས་སྒང་ལ་ལམ་སང་ཁོ་རང་། བན་དུ་སོགས་ངས་བསྡུས་བསྡུས་ཞུས་ཆོག་ལའང་ཚིག་གོང་བསྡུས་བསྡུས་སོང་། ལའང་། ཞུས་ཡོང་དུས་སྒང་ལ་དང་པོ་ཚོར་སྣང་སྐྱེས། རྗེས་ལ་ནི་ཨོ་སི་ཀྲེ་ལི་ཡ་ཐད་བཞག་པ་རེད་བ། ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ཨོ་སི་ཀྲེ་ལི་ཡ་ཐག་རིང་ག་ག་རེ་ཡོད་རེད། ད་བོད་ནས་ཐག་རིང་ག་ཞིག་ག་རེ་ཡོད་རེད། ད་འདི་གའི་ཚང་མ་མ་རེད། ད་ངས་ད་རིང་ཞུ་ཡ་གཙོ་བོ་འདི། ཏན་ཏན་རང་ཨ་མདོ་གཞིས་ཆགས་ཡིན་ནའི་རེད། ག་པར་ཡིན་ནའི་རེད། གསར་འབྱོར་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་ཐོ། མི་དང་བརྩིས་པ་བཀའ་ཤག་རྩིས་སྤྲད་རོགས་གནང་། ང་ཚོ་ལས་གཞི་སྤེལ་ཆོག་སྔོན་མ་ལས་གཞི་སྤེལ་བ་རེད། ལས་ལོ་ལམ་ལྷོང་མ་འགྲོ་ཡ་དེ་ང་ཚོ་ལས་གཞི་མ་སྤེལ་བ་གཏན་ནས་མ་རེད་ད། དེ་རིང་སྲིད་སྐྱོང་མཆོག་གི་གསལ་བཤད་ཀྱི་མཐའ་མར། ད་རེས་གྲོས་ཚོགས་འདིའི་ནང་བུད་མེད་ཀྱི་བཀའ་བློན་འོས་མི་གཅིག་ལ་བཀའ་འཁྲོལ་བྱུང་མེད་ནའང་། སླར་ཡང་བུད་མེད་ཅིག་བསྣམས་ཕེབས་རྒྱུའི་རེ་བ་མུ་མཐུད་གནང་རྒྱུ་ཡིན་པ་གསུངས་གནང་སོང་། རྩ་བའི་དེ་རིང་སྲིད་སྐྱོང་མཆོག་གིས་བཀའ་ཤག་གི་ལན་འདེབས་གསལ་བཤད་དབུ་འཛུགས་གནང་སྐབས། ཁ་སང་གྲོས་ཚོགས་ཀྱི་ལས་ཉིན་བརྒྱད་པའི་ཐོག་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་ཀྱིས་སྤྱི་འཐུས་སྒེར་གྱི་གསལ་བཤད་ཞེས་པ་ཞིག་བསྣམས་ཏེ། སྲིད་སྐྱོང་མཆོག་གིས་དེ་སྔ་གྲོས་ཚོགས་ཚོགས་དུས་དང་པོའི་སྐབས་ཕྱག་རོགས་བཀའ་བློན་རྣམ་པའི་མིང་འདོན་གནང་སྐབས། བཀའ་བློན་གྱི་འོས་མི་རྣམ་པས་དང་བླངས་དཔྱ་དངུལ་ལག་དེབ་བཏོན་མེད་པའི་གནད་དོན་དང་འབྲེལ། གྲོས་ཚོགས་དབུ་སྐོར་བཏང་ཡོད་པ་གསུངས་པའི་ཐད་ལ་ལན་འདེབས་གནང་ཡོད་པ་རེད། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་ནས་སྐབས་ཐོག་དེ་གར་ལས་རིམ་རྣམ་གཞག་བཏོན་པ་དང་སྦྲགས། སྲིད་སྐྱོང་མཆོག་ནས་སྤྱི་འཐུས་སྒེར་གྱི་གསལ་བཤད་ལ་ལན་འདེབས་གནང་ཆོག་གི་མེད་ཅིང་། གལ་ཏེ་དེ་ལྟར་བྱུང་ཚེ་ཁོང་ལའང་བགྲོ་གླེང་གི་གོ་སྐབས་གཅིག་མཚུངས་དགོས་པའི་གནས་ཚུལ་བྱུང་སོང་བའི་མཐའ་མ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡིག་ཆ་དང་བཅས་གྲོས་ཚོགས་ནང་ཁོང་གི་བཀའ་བློན་གྱི་འོས་མི་བཏོན་གནང་བ་དེ་དག་བཀའ་ཤག་གོང་མའི་འོས་ཆོས་ལྟར་བཏོན་པ་ལས་གྲོས་ཚོགས་ལ་དབུ་སྐོར་བཏང་མེད་པ་འགྲེལ་བརྗོད་གནང་སོང་། ཨ་ནི་བཀའ་ཤག་སྐབས་14་པའི་སྐབས་ལ་བཀུར་འོས་སྤྱི་འཐུས་ཡོད་དེ་དུས་ཀྱི་ལས་རིམ་རྣམ་གཞག་བཏོན་ཡོད་མ་རེད། དཔྱ་ཁྲལ་ལག་དེབ་དགོས་ཡོད་གསུངས་ཡོད་མ་རེད། བཀའ་བློན་རྣམ་པ་ཚང་མ་གཏན་འབེབས་བྱས་པ་རེད། ད་བཀའ་ཤག་སྐབས་15་པའི་གི་འོས་མི་བཏོན་ཡོང་དུས་སྐབས་ལ་དཔྱ་ཁྲལ་ལག་དེབ་དགོས་རེད། ག་རེ་གསུངས་པ་རེད་ཟེར་ན། དེ་སྔ་བཀའ་ཤག་ལ་དཔྱ་ཁྲལ་ལག་དེབ། བཀའ་བློན་རྣམ་པ་འོས་མི་ལ་དཔྱ་ཁྲལ་ལག་དེབ་ཟུར་ལ་ཁུངས་ཀྱི་ཡོད་རེད་གསུངས་རེད། དེ་སྔ་མི་འདུག་ཞུས་པ་ཡིན། དེ་བྱས་བྱས་ཁ་སང་བཀུར་འོས་སྤྱི་འཐུས་ནས་སྐབས་12་པ་ནང་ལ་འདུག་བྱས་བྱས་ནི་ཁོ་རང་གི་ཡིག་ཆ་དང་སྦྲགས། ཨ་ནི་དེ་དཔྱ་ཁྲལ་ལག་དེབ་ཚང་མ་བཏོན་གནང་བ་རེད། དེ་ངས་ངོས་ལེན་ཞུ་གི་ཡོད། ང་ཟེར་ང་དེ་ལངས་བསྡད་ཡོད་རེད། ང་ལ་ཡིག་ཆུང་ཞིག་སླེབས་པ་རེད། ངས་ཞུས་པ་ཡིན། ཡིག་ཆ་གོ་སྒྲིག་བྱེད་མཁན་སྒེར་དྲུང་བྱེད་དགོས་པ་རེད། ཁོ་རང་གི་བཀའ་ཤག་སྐབས་14་ལ་མི་འདུག 13་ལ་མི་འདུག 12་ལ་མི་འདུག་ཞེས་གསུངས་ཡོང་དུས་ཁ་ལ་ངས་ཅུང་ལི་གིས་ཞུས་པ་ཡིན། དེ་གི་ངོས་ལེན་ཞུ་གི་ཡོད་ད། ཡིན་ནའི་ཡང་འགྲོ་སྟངས་ལ་བཀའ་ བཀའ་ཤག་སྐབས་15་གི་འོས་མི་ཁུངས་ཡོང་དུས་ག་ལ་བཀའ་ཤག་སྐབས་14་པས་ག་རེ་གནང་འདུག་ལྟ་དགོས་གོ། འགྲོ་སྟངས་འགྲོ་ལུགས་ངས་དེ་ལྟ་དགོས་རེད་མ་གཏོགས་ད་ལོ་10་50་དེ་བསྡད་པ་ཡིན་ན་ལོ་50་ལ་བཀའ་བློན་བསྐོ་སྟངས་འདྲ་མིན་སྣ་ཚོགས་བྱུང་ཡོད་རེད། འོན་ཀྱང་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་ནས་དེ་རིང་དེའི་ཐོག་ལན་འདེབས་གནང་སྐབས། སྲིད་སྐྱོང་མཆོག་ནས་སྐབས་དེར་གྲོས་ཚོགས་སུ་བཀའ་བློན་གྱི་འོས་མི་ཚང་མ་འོས་ཆོས་ཚང་ཡོད་པར་འགྲེལ་བརྗོད་གནང་ཡང་། བཀའ་བློན་དུ་མིང་འདོན་གནང་བའི་སྤྱི་ཟུར་ཞིག་རྗེས་སུ་བཀའ་བློན་ནས་ཕྱིར་འཐེན་གནང་དགོས་བྱུང་བ་དེ་གྲོས་ཚོགས་ལ་དབུ་སྐོར་བཏང་བ་ཞིག་ཡིན་པའི་འགྲེལ་བརྗོད་འདི་ལྟར་གནང་སོང་། ཁྲིམས་ཀྱི་ནང་ལ་ལོ་35་ཧྲིལ་པོ་ལོངས་ཡོད་ཟེར་ཡ་དེ་ཡོད་དུས་ཙང་ནས། ཁྲིམས་ཀྱི་སློབ་སྦྱོང་གནང་བཞག་མཁན་དེ་གིས་དེ་ལ་གཟིགས་དགོས་ཀྱི་མ་རེད་པས། དེ་ལ་གཟིགས་པ་ཡིན་ན། བཅའ་ཁྲིམས་དང་མ་མཐུན་པ་ཁྲིམས་འགལ་གྱི་ཐོག་ནས་བཀའ་བློན་གྱི་མཚན་གནས་ལ་སླེབས་ནས་མར་ཕྱིར་འཐེན་ཞུ་དགོས་བྱུང་བ་རེད། ཕྱིར་འཐེན་ཞུ་དགོས་ཡ་དེ་ཁྲིམས་དང་འགལ་མེད་པ་ཡིན་ན་ག་རེ་བྱས་ནས་ཕྱིར་འཐེན་ཞུས་པ་རེད། ཁྲིམས་དང་འགལ་ནས་ཕྱིར་འཐེན་ཞུས་པ་རེད་བ། བྱས་ཙང་ངས་ཞུ་ཡ་དེ་རེད། ད་ཁྲིམས་དང་འགལ་ཏེ་ཡོད་པ་ཡིན་ན། དོ་སྣང་གནང་ནས་ཁྲིམས་དང་འགལ་བ་རེད་བ་ན། དོ་སྣང་གནང་ནས་ཁྲིམས་དང་འགལ་བ་ཡིན་ན་ཨེ་ནི་ཚབས་ཆེ་ལོས་ར་བ་ག་འདྲས་རེད་བྱེད་རེད། ལྷག་པར་དུ་ངས་འདི་ནང་ཞུས་བསྡད་ཡ་འདི། དོན་ཚན་21་ནང་ལ་གསལ་བསྡད་པའི་བཀའ་བློན་གྱི་འོས་ཆོས་ཆ་ཚང་ཚང་ཡོད་ཟེར་ཐེངས་མ་ཁ་ཤས་གསུངས་པ་རེད། དེ་ཚང་མ་ལོག་གསན་ཡོད་རེད། ད་ལྟ་དེ་ལས་རིམ་རྣམ་གཞག་སྟོན་གནང་མཁན་གྱིས་གསན་ཡོད་རེད། ད་དེ་ཚང་འདུག་ཚང་མི་འདུག་ཁྲིམས་དང་འགལ་འདུག་འགལ་མི་འདུག་ཐུགས་སྣང་གནང་པ་ཅིག་རེད་དང་མ་རེད་དེ་ཐུགས་ཐག་བཅད་ནས་གསུང་ཐུབ་ཀྱི་ཡོད་པས་ད། གཞི་རྩའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་དེ་སྔའི་གྲོས་ཚོགས་སུ་སྐབས་དེའི་དབུས་གཙང་སྤྱི་འཐུས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་བཀའ་བློན་དུ་མིང་འདོན་གནང་སྐབས་ཁོང་ལ་གྲོས་ཚོགས་ནང་མང་མོས་ཀྱི་རྒྱབ་སྐྱོར་ཐོབ་ཡོད་པ་རེད། འོན་ཀྱང་རྗེས་སུ་གསར་འགྱུར་བརྒྱུད་ལམ་ཐོག་བཀའ་བློན་གྱི་འོས་དམིགས་དེ་ཉིད་བཅའ་ཁྲིམས་གཞིར་བཟུང་ལོ་ངོ་35་ཧྲིལ་པོ་ལོན་མེད་པ་མངོན་གསལ་བྱུང་རྗེས་ཕྱི་ཉིན་དེར་ཁོང་བཀའ་བློན་གྱི་མཚན་གནས་ནས་ཕྱིར་འཐེན་གནང་ཡོད་པ་དང་། ད་རེས་ཐེངས་འདིའི་གྲོས་ཚོགས་ཐོག་སླར་ཡང་ཁོང་བཀའ་བློན་དུ་མིང་འདོན་གནང་ཡང་མང་མོས་རྒྱབ་སྐྱོར་ཐོབ་མེད་པ་རེད། བཀའ་ཤག་གི་གསལ་བཤད་གྲུབ་བསྟུན། དེ་རིང་གི་ལས་རིམ་མཐའ་མ་དེར་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུ་མཇུག་བསྡོམས་ཀྱི་གསུང་བཤད་གནང་སོང་བ་དང་། སྐབས་དེར་ཚོགས་གཙོ་མཆོག་གིས་ད་རེས་གྲོས་ཚོགས་འཐུས་མི་རྣམ་པ་ཡོངས་ནས་ལས་བསྡོམས་ཁག་གིས་གཙོས་པའི་སྤྱི་ཡོངས་ལས་རིམ་ཐོག་ལ་བགྲོ་གླེང་ལྷུག་པོ་དང་། མང་གཙོའི་འགྲོ་སྟངས་ཚད་དང་ལྡན་པ་ཞིག་བྱུང་ཡོད་པ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་གསུངས་གནང་སོང་བ་དང་དུས་མཉམ། ཡང་གྲོས་ཚོགས་ནང་སྐབས་རེ་སྤྱི་འཐུས་ནང་ཕན་ཚུན་ཚིག་རྒྱག་འཕེན་རེས་དང་སྤྱོད་ལམ་བསྟེན་ཕྱོགས་ཀྱི་ཆ་ནས་ཐུགས་འཚབ་བྱུང་ཡོད་སྟབས། མ་འོངས་པ་ན་འགན་འཁུར་ཡོད་པ་གནང་གལ་ཡིན་པའི་ལམ་སྟོན་འདི་ལྟར་གནང་སོང་། ང་རང་ཚོ་གི་ལས་དོན་ག་རེ་ཤོམ་པ་ཡིན་ན་ཡང་། མཐའ་མ་དེ་བོད་མི་རིགས་ལ་ཕན་ཐོགས་ཡ་གཅིག་དང་། འབྱུང་འགྱུར་མ་འོངས་པའི་བོད་མི་རིགས་གསར་པ་དེ་ཚོ་གིས་ང་རང་ཚོ་གི་དུས་ཚོད་འདི་ལ་ཕྱི་མིག་བལྟས་འོང་དུས། དེ་ཚོ་འདྲའི་དངོས་གནས་ཀྱི་ཚད་དང་ལྡན་པ་གཅིག་དང་། ཨ་ནི་དངོས་གནས་ཀྱི་ད་ཡིད་ཆེས་ཆ་འཇོག་ཞུ་ས་ཅིག་རེད་འདུག་བསམ་བསམ་གྱི་ལོ་རྒྱུས་ཀྱི་སྟོང་ཆ་དེ་སྐོང་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་ཡིན་དུས་དེ་རིང་ང་ཚོ་སྐབས་16་པའི་གྲོས་ཚོགས་ཚོགས་དུས་གཉིས་པ་རེད། ད་རུང་དུས་ཚོད་མང་བ་ཅིག་ལྷག་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་གྲས་ནང་ལོགས་ལ་འགན་འཁུར་བཞེས་ཕྱོགས་དེ་ཚད་དང་ལྡན་པ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་བོད་མི་མང་གི་འགན་བཀུར་བའི་ཐོག་ནས་གནང་ཡ་ཅིག་རེད་མ་གཏོགས་པའི་སོ་སོའི་གི་བསམ་ཚུལ་གང་བྱུང་དེ་འདྲའི་གནང་ཡ་གི་དེ་སྡིངས་ཆ་ཅིག་མིན་དུས་དེ་ཚོ་གྲས་ཏོག་ཙམ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་ནས་དེ་རིང་ཚོགས་གཙོས་གཅིག་དེ་ཞུ་འདོད་བྱུང་། དམིགས་བསལ་ཚོགས་གཙོ་མཆོག་གིས་ཐེངས་འདིའི་གྲོས་ཚོགས་ནང་ཤེས་རིག་དང་འབྲེལ་བོད་སྐད་ཡིག་ཐོག་ལ་ཚོར་བ་ཆེན་པོའི་ཐོག་ནས་བགྲོ་གླེང་ཤུགས་ཆེ་བྱུང་ཡོད་པའི་སྐོར་དང་འབྲེལ། མ་འོངས་པར་བོད་སྐད་ཡིག་འཛིན་སྐྱོང་སྤེལ་གསུམ་གྱི་འགན་མི་རེ་ངོ་རེ་དང་ཁྱིམ་ཚང་། དེ་བཞིན་སྤྱི་ཚོགས་ཧྲིལ་པོ་ལ་ཡོད་པ་གསུངས་གནང་ཡོད་པ་རེད། གཞི་རྩའི་ཐེངས་འདིའི་གྲོས་ཚོགས་དེ་བཞིན་ལས་བསྡོམས་གྲོས་ཚོགས་ཆགས་ཡོད་པ་ལྟར། གྲོས་ཚོགས་ཀྱི་ལས་ཉིན་དགུ་པོ་དེའི་དུས་ཡུན་མང་ཆེ་བ་དེ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གིས་ཕྱི་ལོ་2015་དང་16་ལོའི་ལོ་འཁོར་ལས་བསྡོམས་སྤྱིའི་ཐོག་ལ་བཏང་གནང་སོང་བ་དང་། གཞན་ཡང་ལས་རིམ་ཁྲོད་བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་། བཀའ་ཤག་ནས་དམིགས་བསལ་ལས་བྱེད་བསྐོ་གཞག་སོགས་གཞུང་འབྲེལ་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་སྐར་རྟགས་ཅན་གྱི་དྲི་བ་ཁག་ཅིག་ཀྱང་ཕེབས་ཡོད་པ་མ་ཟད། གྲོས་ཚོགས་འདིའི་ཐོག་ནས་ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས་ཁྲིམས་ཞིབ་པ་ཅིག་ཏུ་འདེམས་ཐོན་ཡང་བྱུང་ཡོད་པ་རེད། བོད་མི་མང་སྤྱི་འཐུས་སྐབས་16་པའི་གྲོས་ཚོགས་ཚོགས་ཐེངས་གཉིས་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན།